ད་ལྟ་ཚ་མེད། ད་ནང་ཁོ་ར་གཡོན་དུ་སོ་གཙང་མ་བཟོ་ཡོད་འདུག་ད་ནང་ཆུང་ཆུང་ལས་ཡོད་མ་རེད་ད་ཡང་། ད་གང་ཡོད་དེ་གང་དྲག་དྲག་ཅིག་བཟོ་ཡོད་རེད་འདུག་ གཙང་མ་ཡག་པོ་བཟོ་ལོ། ནང་གཙང་མ་བཟོས་ཉིན་མོ་དེ་རིང་གཅིག་པུ་རེད་ད། ག་ཚོད་ལས་བཅུག་མ་རེད། ཡོང་ཆོག་ཡོང་ཆོག་རེད། ལོ་བེ་དེ་ཁོ་ཚ་ད། ལོ་བེ་ནེ་ཁོ་ཚ་ད། ཨོ་ཆེ་ཆེ་ད། ད་ནང་ཚོགས་སོ་ད། ད་ལ་ང་ཚོ་དེ། ད་དེ་ཁ་སང་དགོང་དག་དེ་འབྲས་ཕྱེ་བརྫིས་ནས་བཞག་སོང་། ད་དེ་དུར་རེད་ད། ཆུ་བླུགས་ནས་དུར་དཀྲུག་ཡག་པོ་བཏང་། ད་དེ་བཟོ་སྟངས་ཀྱི་རིམ་པ་ཅིག་རེད། ད་ལྕུག་མོས་སྐྲག་ཡ་རེད་ད་ད་ཁུ་ར། ད་དེ་ང་ཚོའི་ཕ་ཡུལ་སྐད་ལ་ཡང་བྲེ་བི་ཁུ་ར་ཟེར་རེད། ང་ཚོ་ཡང་འོ་བ་ར་ད་བ་ར་ས་བྲེ་ཕ་དེ་ཕེ་རང་པོ་ཕེ་ལོ་གོ་ར་བྲེ་བི་ཁུ་ར། ད་ལྕུག་མོས་བཟོ་བ་རེད་ད། ད་དེ་བཟོ་ཡ་ལ་ཡ་ལག་རྩལ་ཡག་པོ་དགོས་རེད། ལག་རྩལ་ཡག་པོ་མེད་པ་ཡིན་པ་ཡིན་ན་དེ་ཁུ་ར་དེ་ཀྱོག་ཀྱོག་ཆགས་ཡ་དང་བཟོ་ལྟ་ཡག་པོ་མ་བྱས་དེ་འདྲ་ཆགས་ཀྱི་རེད། ད་དེ་ཡོལ་མོ་གི་ཐུན་མོང་མ་ཡིན་པའི་ཁུ་ར་རེད། ཆེད་དུ་ལོ་གསར་སྐབས་མ་གཏོགས་དུས་བཟོ་གི་ཡོད་མ་རེད། ལྕུག་མའི་ཆང་ཟེར་དེ་ལོ་གསར་ཚེས་པ་15་ལ་འཁེལ་བ་སོང་ཙང་མི་མང་ལ་ཡ་དོ་བྱས་སྒེར་ཁ་གི་ཆེད་དུ་ཆེད་མངགས་དོ་བྱས་བྲེ་བི་ཁུ་ར་སྐྲག་གི་ཡོད་རེད། དེ་རིང་ཁ་ལག་ཉིན་གུང་ཁ་ལག་ཟན་གོང་རེད་འདུག་ཟན་གོང་། ཟན་གོང་། ཟན་གོང་མཉམ་དུ་ཟ་པོ། ད་ལྕུག་མ་ཡག་པོ་ཟ་ལ། ཁ་ལག་ཉིན་མཐའ་མ་འདི་རེད། ཞིམ་པོ་དེ། རྨོ་ལགས་ཨ་མ་ལགས་ཀྱི་ཨ་མ། གྲོང་གསེབ་ཁ་ལག་འདུག་ཨི་བེ། ཞིམ་པོ་འདུག་ཨ་མ་མར་རྩ་ཁོ་ར། སེ་བའི་ངོར་མོ་གུ་ར། ཁ་མི་ཟ་འདུག་མི་ད་འདུག་མོ་ཉིན་པར་འདུག་ཁ་ཁོ། སེ་བའི་ངོར་མོར་གུ་འདུག་བས། ཨི་བེ་མར་རྩ་གཅིག་མོར་གུ་ཡེ་མེད་ན། ཨི་བེ་སོ་མེད་ལེ་གཅིག་མོར་གུ་ཡེ། སོ་མེད་ན་དེ་མ་ཡོད་ཡོད་སོ། འདི་མི་དགོས། མོ་ལ་སོ་ཏེ་ཟེར་ཟེར། ཏིང་འཛིན་ལ་ཀར་པ་སང་། ཐེན་ཇུ། ས་པོ་ཐོང་ས་པོ། ནང་མ་ནང་པར་པ་མ་བྲེ་སོང་མ་བི། བྲེ་སོང་མ་ནི་སོང་མ། བྲེ་སོང་མ། བྲེ་སོང་མ་ལ། བྲེ་མ་པ་སོང་པ་མ་མ་མ་ཡ་མ་དེ་འོ་མ་ཅི་སོང་དེ། ཡིབ་ཡ་ལ་ཡ་མི་ཡིབ། ཝི་ཡིབ་ཡ་ལ། ང་ཡིབ་རྒྱབ་ལ་ཡིབ་དེ་གི། ང་རྒྱབ་ལ་ཡིབ་ཀྱི་མིན་པ་ཡིན་ཕ་ཏི་པ། ཁབ་ཅིག་ཁྱིམ་ནང་ལ་མ་ཁབ་ཏེ་འུག་ཏེ། ན་ཞི་འདི་ལས་ཀྱིན་ཁ་བ་ས། བསམ་ནང་ཁ་བ་ན་ཞི་ཅ་པ་ལ་ཅ་པ་པེ་ཅ། མ་རེད་ཅེ་དེ་ལས་ཀྱི་ག་ལ་ག་ལ། སྟོབས་ལྡན་པའི་ཕ་དང་འདི་ལས་ཀྱིན་ན་མ་པ་རེ་སི་མེ་མ་གོལ་པ་ཏོ་ལོ་སོང་མ་པ་ཅེ། ཡོ་ད། གྲ་སྒྲིག་བྱེད་དུས་འདུག་ད། སྒོ་བྱང་བཟོ་ཡོད་ད། ཡ་ད་ལས་ཀ་བྱང་ཚེ་ལ་ཆ་གྲངས་མེད་ད་ཆ། ཡ་ཐུགས་ཆེ། དཀར་སེང་གེ། ད་ཞིག་པ་ཡ་ཁྱེར་མི་འགྲོ་འདི་ནི་ངོ་མེད་ཤེས་མི་རིགས་འགྲོ། ཨར་མི་ཨར་མི་རེན་ཇར། ད་ཁོ་འགྲོ་ནི་ཁྱོད་ཤོད་མི། ད་པ་མེད་པ་མི་ཤེས་དུས་ལོ་རང་ཤར་པ་ཡིན་ནི་ཅི་དགོས་པ་རོ་ཡ་མ། ད་ལས་ཀ་བྱེད་མཁན་ཚོ་ལ་ཆ་གྲངས་དགོས་ར། ཨ་དེ་མ་ཐུང་ནི་བས། འདི་ལ་ཞྭ་དང་ང་ཟིན་འདུག་ང་ནི། ཅི་སེང་གེ་ཁྱེད་གང་། ཡ། ཡ་ཆོ། ད་མ་དེ་ཆ་ར་ཡིན་ངེ་ཁྱེད། ཆུང་ར་དེ། ཆུང་ར་གི་འགྲོ་མི་དེ། ད་ར་མི་དེ་ནི་མ་ཤོང་ར་དེ། ང་ཚོ་དེ་ད་དུང་ཆེ་ཡོད་ད། ཆ་གཏོང་འདུག་ཏོ་ད། ཡ་ད་གྲ་སྒྲིག་རོབ་ཙམ་ཅིག་ཚར་སོང་ད། ད་ནང་འགྲམ་ལ་ང་ཚོ་རྒད་པོ་གཉིས་བཟོ་བར་ད། དེ་ལ་གཅིག་བཟོ་རེད། དེ་ལ་རྒད་པོ་གཅིག་དེ་ནི་ཕ་ཡི་ལ་རྒད་པོ་གཅིག་རྒད་པོ་གཉིས་ད། ད་ཕ་ཡི་ལ་ཡ་གུར་ཕུབ་ཡ་རེད། ཚུར་ཆོད་དེ་གུར་བཟོས་རེད་དོ། ཀ་བ་ཚོ་གོ་རེད། ད་གུར་ཕུབ་ཚར་ཡིན། ད་སང་ཉིན་མཛེས་རྒྱན་སྤྲད་དེ་ཚོ་སྤྲད་རེད། ད་ང་ཚོ་ཉོ་ཆ་དེ་ཚོ་སླེབས་སོང་། ཡོ་ཡོ་བཀྲ་ཤིས་བདེ་ལེགས། ཡོ་མེན། བཀྲ་ཤིས་བདེ་ལེགས། ཡོ། ཀུ་ཤུ་ཐང་གོ། ཐང་གོ། བཀྲ་ཤིས་བདེ་ལེགས། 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 ཨོ་བཀྲ་ཤིས་བདེ་ལེགས། ཉིན་རྒྱབ་ལ་ནི་ཁྱོད་ར། ང་རེད། ཕ་ནི་ར། ཚུ་ཀུ་ཤི་ལེབ་ཟ་ཡ། དེ་རྒྱབ། ཡ་བོ། ད་པ་ལ་འཇོག་ས། ད་དེ་རིང་སྤུན་ཀྱག་གང་འཛོམས་པར་ད་ཚང་མ་ནང་མི་གང་ག་ཡ་ད་ངས་འདི་ཁྱེད་དུ་གི་མ་རེད་འདུག་བོད་ཆས་སོགས་ལ་ཡང་ད་སྤུན་ཀྱག་གང་ག་འཛོམས་སོ་དེ་རིང་ཡིན་པ་ཡིན་ན། ད་ཁ་ཟས་བཟོས་རེད་འདུག་ལ། Lemon tea. जेरोको मेरो भागै त्यहीँ छोडेर आएँ। जेरो रहेछ नि त इबीकोमा। ད་ཁ་ཟས་སྤྲད་ཡོད་འདུག་ཇ་དང་ཡོད་ད་ནམ་ཞིག་གྲང་མོ་དཔེ་འདུག་ཁོ་ལེམ་ཅི་ཡ་རེ་བའོ་དར་ག་ལ་མ་རེ་འདི་ཁ་ཡ་རེ། ཨོ་འགྲིག་ཡིན་ད། ད་འོ་སི་ཊ་ཌི་ཚར་ད་དེ་རིང་འདྲ་འདྲི་འདི་ག་སྤྱི་གོ། ང་ཚོ་འཛོམས་འཛོམས་བྱེད་དེ་ད་ད་ཁང་པ་ཆུང་ཆུང་ཅིག་ད་ཆུང་ཚ་བ་འགྲོ་དུས་ནའི་དུས་ད་སང་ཉིན་ཆང་ས་རྒྱན་འགྲོ་ཡར་དེ་དེ་རིང་ནད་པ་ཆགས་དེ། སང་ཉིན་ཆུང་ངུ་ཚུ་ལ་དེ་ཚིག་གི་གང་ཚིག་གུ་གྱོན་དགོས་ར་ནི་རྗེས། ལུང་པ་ལ་ལས་ཀ་ཡང་ཡང་བྱེད་ལག་པ་ནག་པོ་ཆགས་དེར་ལྟ་དེ། ཀི་ལི་སིན་ཅོར་ཀི་ལི་སིན། སྙིང་རྗེ་མོ་ཚ་བ་འབར་ཤག་ད་སང་ཉིན་གནས་ས་སྤྲད་རེད་དེ། ཉེ་བ་ཆ་ཉི་མར་ལྟ་བས་སང་ཉིན་སང་ཉིན་དྲ་བར་ལྟ་བས། མ། ད་དེ་ཞོགས་ཀྱི་ཆུ་དེ་ད། ཁ་སང་སྲིང་མོ་ཚོ་ར་དེ་འདྲ་ཚང་མ་དེ་འདྲ་ཞིག་རྒྱ་མ་རྐྱང་ད། དེ། ཡིན་ནའི་ལག་པ་དེས་ལག་ཚུགས་ཚུགས་པ་ཤར་ད་ད་འདི་ཤ་ཚུ་ཆུ། ཆུ་གྲང་མོ་ལས་ཀ་བྱེད་རང་བྱས་ནས་ལག་པ་མི་བྱེད་ཤི། ཁ་སང་འདི་ཚེར་མ་ཤོར་ར་ཁྱོད། ཚེར་མ་ད་འདི་ཡོད་ས་རེད། ནང་ལོ་ཡེ། ཁ་སང་ངས་ཚེར་མ་བཏོན་ཡོད་པ། ཁ་བརྒྱད་ཅིག་སེམས་གླིང་རྗེས་ཟེར་ཏེ་སྒོར་མོ་3000་འདྲ་ཟེར་ད། མིན་གྱི་གྲགས་པ། ཉོ་ར། ཉོ་ར་ཚེ་གི། ཨ་ཅར། ཨ་ཅར་ཨ་ཅར་མ་རེད། ཨ་ནི་ཨ་ནི། ཨ་ནི་ཨ་ནི་ཨ་ནི་ནད་པ་ཆགས་ཤག། གསན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མེད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།